ཨ་ནི་ང་དེ་ཚིག་གཅིག་གཉིས་ཤིག་ཞུ་བ་བྱེད། ད་སྤྱིར་བཏང་ངས་ད་ལྟ་བྱང་རྩེ་ཞལ་ངོ་ལགས་ཀྱིས་ཨ་ནི་ཆ་ཚང་གསུངས་ཚར་སོང་། ཨ་ནི་ངས་དམིགས་བསལ་གྱི་སྐད་ཞུ་དགོས་མི་འདུག་ཡིན་ན་ཡང་ད་ང་ཚོ་དེ་ཟླ་བ་གཅིག་གི་རིང་ག་ལ་འཇང་དགུན་ཆོས་ད་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཚོགས་རེད། ད་དེ་ཇུས་གཏོགས་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ཡིན་ཙང་ང་ཚོ་དེ་ཞལ་ངོ་གཉིས་རེད། མཁན་རིན་པོ་ཆེ་རྣམ་པ་ད་འགན་འཁུར་མི་ཚང་མ་ལ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ཙང་དང་པོ་ནས་ཨ་ནི་ང་གཉིས་ཞལ་ངོ་གཉིས་ཡིན་ན་ད་དེ་ཇུས་གཏོགས་དེ་ཡག་པོ་ཟིག་ཡོང་མ་ཡོང་ང་ཚོ་སྒྲིག་འཛུགས་དེ་གལ་ཆེན་པོ་ཡོང་མ་ཡོང་རེད། སྒྲིག་འཛུགས་ཡག་པོ་ཅིག་ཡོད་པ་ཡིན་ན་རང་བཞིན་གྱི་ཇུས་གཏོགས་དེ་ཡག་པོ་ཡོང་གི་རེད་ཟེར། ཨ་ནི་ང་གཉིས་དེ་སྒྲིག་འཛུགས་ཀྱི་སྒང་ལ། ཨ་ནི་མ་ནས་ཡང་དུ་ཨ་ནི་ད་ལྟ་ཞལ་ངོ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་ཚིག་ངན་པ་ཞུ་དགོས་པ། ད་ཨ་ནི་ཤར་དགོས་པ་དེ་འདྲའི་འདྲ་མི་འདྲ་ཡོང་གི་འདུག་དེ་འདྲ་ཡིན་ཙང་ཨ་ནི་སོ་སོའི་ངོས་ནས་ཡིན་ན་ད་འདི་འདྲའི་དགེ་འདུན་མང་བཀའ་རམས་ཀྱི་དགེ་བའི་བཤེས་གཉེན་རྣམ་པ་འདི་འདྲའི་ཟིག་ལ་འདི་འདྲའི་གི་ཚིག་འདི་རིགས་མ་ཞུ་ཡས་གི་སོ་སོ་ལ་ཤེས་ཡོན་རེད་འཇོན་ཐང་རེད་ག་གེ་ཡོད་མ་རེད། ཡིན་ནའང་ད་མ་ཞུ་རང་ཞུ་རེད་བ། འོ་དེ་འདྲ་ཡིན་ཙང་ད་དེ་འདྲའི་གི་ཁ་ངན་ཚིག་ངན་ཤོར་བ། ཨ་ནི་ཅིག་དྲང་གཞག་ཞུ་དགོས་པ། འོ་དེ་འདྲ་མང་པོ་ཅིག་བྱས་ཡོད་རེད། དེ་ཡིན་ཙང་ཨ་ནི་དགེ་འདུན་བཟོད་པའི་རང་བཞིན་ཡིན་ཙང་ཚང་མ་གི་བཟོད་པ་བྱེད་རོགས་གྱིས། འོ་དེ་བྱེད་དགོས་ཡོད། དེ་ནས་ང་ཚོས་ད་གདན་ས་འདི་ཡོང་དུས་ཨ་ནི་འཇང་དགུན་ཆོས་ཕེབས་མཁན་ཨ་ནི་དགེ་འདུན་པ་སྟོང་ཕྲག་3་ལྷག་ཅིག་ཡོད་རེད། ད་འདི་རྙིང་མ་ནས་དགེ་འདུན་པ་ཚོ་ནི་ད་སྟོང་ཕྲག་6་7་ཙམ་ཡོད་རེད། དེ་ཡིན་ཙང་ད་འདི་ཨ་ནི་ད་ལྟ་གོང་དུ་ཞུས་ཡ་འདི་ལས་ཡ་ལས་ནི་རེད། གྲྭ་ཚང་གཉིས་ཀྱི་ལས་ཡ་ལས་ནི་མང་པོ་ཅིག་ཡོད། དེ་ཚོ་དཀའ་ལས་མང་པོ་ཞིག་བསྐྱོན་ཡོད་རེད། ཡིན་ན་ཡང་ད་ལྟའི་དགེ་འདུན་པ་མང་པོ་ཟིག་ལ་གྲ་སྒྲིག་བྱེད་དགོས་ཡིན་ཙང་བསྡད་ས་རེད། ཞལ་ལག་རེད། གང་གི་ཐད་ནས་ཨ་ནི་དགེ་འདུན་མང་ང་ཡང་འདོད་བློ་ཁེངས་པ་དེ་འདྲའི་ཡོང་མི་སྲིད་པ་རེད། དེ་འདྲ་ཡིན་ཙང་དེ་ཚོ་ཡིན་ན་ཨ་ནི་ཐུགས་བློ་མ་ཁེངས་པ་དེ་འདྲ་ཡོད་ན་བཟོད་པ་བཞེས་རོགས་གྱིས། འོ་དེ་བྱེད་དགོས་ཡོད། དེ་ནས་ད་ང་ཚོ་ད་ལྟ་ཁམས་ཚན་རྒན་23་ཡོད་རེད། ཨ་ནི་ད་ལྟ་ཇུས་གཏོགས་རྒན་རེད། དེ་ཚོ་ཚང་མ་གི་འགན་ཞེ་པོ་ཅིག་ཁུར་སོང་ད། དེ་འདྲ་ཡིན་ཙང་ཨ་ནི་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཟེར། ད་ང་གཉིས་ཞལ་ངོ་གཉིས་རེད། མཁན་རིན་པོ་ཆེ་རེད། ཇུས་གཏོགས་རྒན་རེད། ཚང་མ་གི་མ་དགེ་འདུན་མང་ལ་ཡ་ཨ་ནི་བཀོད་པ་ག་རེ་བཏང་ཡིན་ན། ཨ་ནི་ཚང་མ་གི་པས་ཡིན་ད་ཡིན་གྱི། ཨ་ནི་སོ་སོའི་བླ་མ་ལས་ནི་བརྩི་འཇོག་རྒན་གཞོན་གྱི་བརྩི་འཇོག་དེ་ཚོ་ཧང་སང་རེད་ཤག་འོ་དེ་འདྲ་ཡིན་ན་ཨ་ནི་ང་ཚོ་གང་ཡིན་ན་ཚོགས་ཁག་ག་རེ་ཡིན་ན་དེ་སྒྲིག་འཛུགས་ཚགས་ཚུད་པོ་ཡིན་ན་ག་རེ་ཡིན་ན་བཤད་སྒྲུབ་འཆད་ཉན་ག་རེ་ཡིན་ན་ཡག་པོ་ཡོང་གི་འདུག་འོ་དེ་ཚོ་དཔེ་ཧང་སང་རེད་ཤག་རྗེས་སུ་ཡི་རང་བྱེད་ཡ་རེད། འོ་དེ་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ད་ཟླ་བ་གཅིག་གི་རིང་ལ་མདོར་བསྡུས་ཡ་ཡིན་ན་ཨ་ནི་ང་ཚོ་གི་དགེ་རྩ་རླབས་པོ་ཆེ་ཞེ་པོ་ཅིག་བསགས་བཞག་ཡོད་རེད། དེ་འདྲ་ཡིན་ཙང་ད་ཐ་མ་ལ་ང་ཚོས་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་པ་ནང་བཞིན་དུ་ཐ་མ་ལ་ང་ཚོས་ད་དགེ་བའི་རྩ་བ་གང་བསགས་པ་དེའི་མཐུ་ལ་བརྟེན་ནས་ཨ་ནི་ང་རང་ཚོའི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། འཛམ་གླིང་ཞི་བདེའི་དེད་དཔོན། གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་པས་གཙོས་པའི་ཨ་ནི་རིས་མེད་ཀྱི་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེ་བརྟན་མཛད་འཕྲིན་རྒྱས། འོ་དེའི་རྒྱུ་རུ་བསྔོ་རྒྱུ། རྒྱུ་བསྔོ་བ་དང་དེ་ནས་གོང་ས་མཆོག་གི་ཡིན་ན་ཐུགས་དགོངས་དམ་བཅའ་བཞི་ལ་སོགས་པའི་ཁོང་རང་གི་དཔེ་ཐུགས་དགོངས་རྒྱ་ཆེན་པོ་མང་པོ་ཡོད་རེད། དེ་ཚོ་ཚང་མ་འབད་མེད་ལྷུན་གྲུབ་ཏུ་འགྲུབ་བསྡད་ཀྱི་རྒྱུ་གཅིག་བསྔོ་རྒྱུ། ཨ་ནི་ད་ང་ཚོའི་ཕྱོགས་བཅུའི་དགེ་འདུན་གྱི་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་བ། ལམ་བསླབ་གསུམ་གྱི་ཉམས་ལེན་ལུང་སྡེ་སྣོད་གསུམ་གྱི་འཆད་ཉན་དེ་ཚོ་དཔེ་ཡར་ཚོ་ལྟར་རྒྱས་པའི་རྒྱུ་བསྔོ་རྒྱུ། ཨ་ནི་འཛམ་བུ་གླིང་ལ་དེའི་སྒང་ལ་ཨ་ནི་དེང་སང་དམག་འཁྲུག་རེད། མུ་གེ་རེད། ད་མང་པོ་ཞེ་པོ་ཅིག་ཡོང་གི་རེད། དེ་ཚོ་ཚང་མ་རང་སར་ཞི་ནས་ཨ་ནི་འཛམ་གླིང་འདིའི་སྟེང་ལ་ཚང་མ་ལ་ཞི་བདེ་ཡོང་བ། ང་རང་ཚོ་ཚང་མ་གི་ཨ་ནི་འདོད་དོན་བོད་བདེན་མཐའ་མྱུར་དུ་གསལ་བ་ལ་སོགས་པའི་ཚང་མ་གི་རྒྱུ་རུ་བསྔོ་རོགས་གྱིས་ཟེར། འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ།